༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནད་ཡོད་མི་སྣ་ཚོར་མཇལ་ཁ་གནང་རྒྱུ་དབུ་འཛུགས་གནང་ཞིང་། སྲིད་སྐྱོང་མཆོག་ལ་མཇལ་ཁ་ཐེངས་དང་པོ་དེ་བསྩལ་འདུག། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་དགོས་པའི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་60་ལྷག་གིས་ཞུ་སྐུལ་གནང་བ། སྒོ་ཤེས་རབ་རྒྱ་མཚོ་ལགས་སུ་ལོ་མང་བཙོན་འཇུག་ཁྲིམས་ཆད་བཏང་བར་བོད་ཕྱི་ནང་གཉིས་ནས་ཐུགས་འཚབ་ཀྱི་རྣམ་པ་བསྟན་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་10པའི་ཚེས་13དང་ཕྱི་ལོ་2021ཕྱི་ཟླ་12ཀྱི་ཚེས་16གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་བིད་19ཏོག་དབྱིབས་ནད་ཡམས་ཁྱབ་གདལ་བྱུང་བའི་རྗེས། མི་མང་འདུ་འཛོམས་ཆེ་བའི་བཀའ་ཆོས་དང་མཛད་སྒོར་ཆིབས་བསྒྱུར་མི་གནང་བར་རྒྱང་བཀྱེད་ཀྱི་ཐོག་ནས་དྲ་ཐོག་ནས་ཆོས་འབྲེལ་དང་མཛད་འཕྲིན་དུ་མ་བསྐྱངས་ཡོད་པ་རེད། ད་ལྟ་འཛམ་གླིང་ཀུན་ལ་རྒྱང་བཀྱེད་ཉུང་འཕྲི་བྱེད་པའི་དུས་སྐབས་འདིར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནད་ཡོད་མི་སྣར་དངོས་སུ་མཇལ་ཁ་བསྩལ་རྒྱུ་དབུ་འཛུགས་གནང་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་མཇལ་ཁ་ཐོག་མར་དེ་བསྩལ་གནང་མཛད་པར། སྲིད་སྐྱོང་མཆོག་གིས་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་གནང་གི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལྟ་ང་ཡོད་ས་ས་ཆ་དེ་ནི་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ལ་རེད། ད་རང་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནི་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ལ་ཡང་དངོས་སུ་བཅར་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཇལ་ཁ་ཞུས་གནང་འདུག། ད་རེས་ཀྱི་མཇལ་ཁ་དེ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་ཐུགས་འགན་བཞེས་པ་ནས་བྱས་ནས་༸གོང་ས་མཆོག་སྐུ་དངོས་སུ་མཇལ་བ་དེ་ཐེངས་དང་པོ་ཆགས་ཀྱི་འདུག། ལོ་གཅིག་དང་ཕྱེད་ཀ་ལྷག་ཞིག་ད་ལྟ་རྒྱལ་བ་རིན་པོ་ཆེ་མི་མང་མཇལ་འཕྲད་གནང་ཡ་དེ་གནང་ཡོད་མ་རེད། ད་ནད་ཡམས་དེ་རྐྱེན་བྱས་རྗེས་ད་རིང་ནས་བཟུང་བ་ད་མི་མང་མཇལ་འཕྲད་གནང་ཡ་གི་འགོ་ཞིག་ཚུགས་གནང་བ་རེད། ཨ་ནི་མཇལ་ཁ་དང་པོ་དེ་སྲིད་སྐྱོང་ལ་གནང་སོང་། འདི་བཀའ་དྲིན་ཆེ་ཞེས་ནས་ཞུ་ཡ་ཡིན། དེ་ནས་རིམ་པས་ད་མི་མང་མང་པོ་ཡོང་གི་མ་རེད། ད་གནད་ཡོད་དེ་འདྲའི་མི་གཅིག་གཉིས་གཅིག་གཉིས་དེ་འདྲས་རིམ་པས་རིམ་པས་བྱས་ནས་མཇལ་ཁ་གནང་ཡ་འདུག་བྱས་ནས་བང་སྒྲིག་མེད་འགྲོ་བསམ་གྱི་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སྲིད་སྐྱོང་གི་ལས་ཁུར་ཞུས་པ་ནས་བཟུང་བརྙན་འཕྲིན་དྲ་ལམ་བརྒྱུད་ནས་༸གོང་ས་མཆོག་ལ་ད་བར་མཇལ་ཁ་ཐེངས་བཞི་ཞུས་ཡོད་པ་དང་། ༸གོང་ས་མཆོག་དངོས་སུ་མཇལ་ཁ་མཐའ་མ་དེ་2017ལོ་ཡི་སྤྱི་ཟླ་10པའི་ནང་ཞུས་འདུག་ཅིང་། འདི་གའི་གསར་འགོད་པས་སྲིད་སྐྱོང་མཆོག་ལ་ད་རེས་མཇལ་ཁའི་སྐབས་༸གོང་ས་མཆོག་ནས་བཀའ་སློབ་ཇི་ཕེབས་སྐོར་བཀའ་འདྲི་ཞུས་པར། བཀའ་སློབ་ཀྱི་ནང་དོན་གཙོ་བོ་ཁག་ཞུ་རྒྱུ་མིན་པ་གསུངས་པ་དང་སྦྲགས། རྒྱལ་བ་རིན་པོ་ཆེ་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་ཐོག་བཀའ་མོལ་བྱུང་ཞེས་དང་། གཙོ་བོ་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་བཞིན་ལས་དོན་སྒྲུབ་རྒྱུར་ཆོད་སེམས་བརྟན་པོ་ཡོད་པ་གསུང་གི་འདུག། རྒྱལ་བ་རིན་པོ་ཆེ་ད་དགོངས་པ་ག་རེ་ཡིན་པ་ཡིན་ན་དེ་གས་དེ་སྙིང་བཅངས་ནས་ནི་ལས་ཀ་བྱས་ཏེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེའི་དམ་བཅའ་དེ་སོ་སོས་མ་དོར་བ་བྱས་བྱས་ནི་མུ་མཐུད་ནས་ལས་ཀ་བོད་སྤྱི་པ་དང་མི་མང་གི་ཁེ་ཕན་གྱི་ཆེད་དུ་ལས་ཀ་བྱེད་ཡ་ལ་ཡ། སྐུ་མདུན་མཇལ་ཁ་ཞུ་བ་ཙམ་ཅིག་ད་ག་རང་གི་སྐུལ་འདེད་ཡོང་གི་འདུག་ཞུ་ཡ་ཡིན། གཞན་ཡང་ནད་ཡམས་ཀྱི་གནས་སྟངས་ཡག་ཏུ་ཕྱིན་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་མང་ཚོགས་རྣམས་ལ་སྔར་རྒྱུན་བཞིན་གསུང་ཆོས་གནང་རྒྱུ་དང་འབྲེལ་བའི་མཛད་འཆར་ཁག་རིམ་པས་བང་སྒྲིག་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་གྲོས་ཚོགས་གོང་མའི་འཐུས་མི་38དང་གྲོས་ཚོགས་འོག་མའི་འཐུས་མི་27བཅས་ཀྱིས་ཕྱི་སྲིད་ལས་ཁུངས་ཀྱི་སྤྱི་དམངས་བདེ་འཇགས་དང་མང་གཙོ། འགྲོ་བ་མི་ཡི་ཐོབ་ཐང་ཐད་ཀྱི་གནས་རིམ་གསུམ་པའི་གོ་གནས། Under Secretary ཨུ་ཛི་ར་ཛེ་ཡ་ལགས་ཀྱི་མཚན་ཐོག་ཡོངས་ཁྱབ་ཞུ་ཡིག་ཅིག་ཕྱི་ཟླ་12ཀྱི་ཚེས་14ཉིན་གནང་སྟེ། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུ་དགོས་པ་དང་། ཨ་མི་རི་ཀའི་གཞུང་གི་ངོས་ནས་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཤུགས་ཆེ་རུ་གཏོང་དགོས་པ། བྷའི་ཌེན་སྲིད་གཞུང་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གཞིར་བཟུང་། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཡི་ཡང་སྲིད་འདེམས་སྒྲུག་ཐག་གཅོད་གནང་རྒྱུའི་བདག་དབང་ཡོངས་རྫོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཚོར་ལྡན་དགོས་པའི་ཁྲིམས་ཡིག་འབྲུ་དོན་ལ་རྒྱབ་སྐྱོར་གནང་བཞིན་པ་ལྟར། སྲིད་བྱུས་འདི་མང་ཚོགས་ཁྲོད་རྒྱ་ཁྱབ་དྲིལ་བསྒྲགས་གནང་དགོས་པ་མ་ཟད། མཐུན་ཕྱོགས་ཀྱི་རྒྱལ་ཁབ་དང་མནའ་འབྲེལ་ཐོག་ནས་རྒྱ་ནག་དམར་ཤོག་གིས་བོད་མིའི་ས་ཁུལ་བདག་དབང་ཡོད་ཚུལ་བརྗོད་བཞིན་པ་དེར་འཐབ་ཇུས་ཀྱི་ཐོག་ནས་གདོང་ལེན་ནུས་ལྡན་བྱེད་དགོས་པའི་སྐུལ་མ་གནང་ཡོད་པ་རེད། ཞུ་སྙན་དེའི་ནང་ལ་ད་དུང་བོད་ནང་དུ་བོད་མིའི་སྐད་ཡིག་རིག་གཞུང་སྲུང་སྐྱོབ་དགོས་པ་དང་། བལ་ཡུལ་ནང་གི་བོད་མིའི་བདེ་སྡུག་ལ་གཟིགས་ཞིབ་དགོས་པ། བོད་ནང་ལ་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་གཞིར་བཟུང་མཇུག་གནོན་དགོས་པ། དེ་བཞིན་ཤེས་རྟོགས་ཐུབ་པའི་བོད་མི་འཇུ་བཟུང་དོ་དམ་འོག་ཡོད་པ་687གྱི་གནས་སྟངས་ཐད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་ལ་ཞུ་སྐུལ་གནང་མཁན་གྲོས་ཚོགས་གོང་འོག་གི་འཐུས་མིའི་ཁོངས་སུ་གྲོས་ཚོགས་གོང་མའི་འཐུས་མི་གྲགས་ཅན་པེ་ཊྲིག་ལི་ཧའེ་དང་མར་ཁོ་རུ་བི་ཡོ་ཡོད་ཅིང་། གྲོས་ཚོགས་འོག་མའི་འཐུས་མིའི་ཁོངས་སུ་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་དང་། ཁྲིས་སི་མིཐ་བཅས་སོགས་ཡོད་པ་རེད། བོད་ནང་གི་རྩོམ་པ་པོ་དང་ཤེས་ཡོན་ཅན་སྒོ་ཤེས་རབ་རྒྱ་མཚོ་ལགས་སུ་རྒྱ་ནག་གཞུང་གིས་ལོ་10ཡི་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་པའི་རྗེས། བོད་ཕྱི་ནང་གཉིས་སུ་གནས་ཚུལ་དེར་དོ་སྣང་ཆེན་པོ་བྱས་པ་དང་། ལྷག་པར་དུ་བོད་ནང་གི་རྩོམ་པ་པོ་དང་ཤེས་ཡོན་པ། སློབ་ཕྲུག་མི་སེར་དཀྱུས་མ་བཅས་ནས་རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་ཐོག་སོ་སོའི་བསམ་ཚུལ་བརྗོད་ནས། བློ་ཕམ་དང་ཁོང་ལ་གུས་འདུད་ཀྱི་རྣམ་འགྱུར་ཤུགས་ཆེ་སྟོན་བཞིན་ཡོད་པ་རེད། འདིའི་ཁྲོད་ན་བོད་ནང་གི་བོད་མི་ཞིག་གིས། མི་རིགས་ཀྱི་ཆག་སྒོ་ཟེར་བ་ནི་མཐའ་གཅིག་ཏུ་མཚོན་ཆའི་ཁ་རུ་མེད་པར། བདེན་པའི་ལམ་མཐོང་བའི་བློ་མིག་ཅན་རྣམས་བཀག་ཉར་བྱེད་པའི་ཁྲོད་དུ་ཡང་འདུག་ཅེས་འགྲེལ་བརྗོད་བྱས་འདུག་ཡང་གཅེར་བུ་ཞེས་པའི་ན་གཞོན་ཞིག་གིས། སྐུ་ཉིད་ཀྱི་བདེན་པ་གཙུག་ཏུ་བཀུར་བ་བོད་ཕྱི་རབས་པས་ནམ་ཡང་བརྗེད་མེད་ཅེས་བཀོད་ཡོད་པ་རེད། ཡང་སྨྱུག་གསར་ཞེས་པ་ཞིག་གིས། འཛམ་གླིང་གི་རྒྱལ་ཁབ་ཚང་མ་ལ་བཙོན་ཁང་ཡོད། འོན་ཀྱང་བཙོན་ཁང་གི་སྤྱོད་སྒོ་མི་འདྲ་སྟེ། སྔོན་ཐོན་རྒྱལ་ཁབ་དག་གི་བཙོན་ཁང་ནི་མི་བུ་སྡུག་གཤིས་ཅན་དག་ལ་ཉེས་ཆད་གཅོད་ས་ཡིན་ཞིང་། མི་རིགས་ཁག་ཅིག་གི་བཙོན་ཁང་ནི་སྐྱེ་བོ་དྲང་བདེན་གྱི་ཅན་རྣམས་ལ་ཚར་གཅོད་བྱེད་ས་ཡིན་ཞེས་བྲིས་འདུག་དེ་བཞིན་ཡང་རྒྱལ་སྤྱིའི་པེན་སྨྱུ་གུའི་མཐུན་ཚོགས་ཀྱི་ཡན་ལག་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱིས་ཕྱི་ཟླ་12ཀྱི་ཚེས་14ཉིན་གསལ་བསྒྲགས་སྤེལ་ནས། སྒོ་ཤེས་རབ་རྒྱ་མཚོ་ལགས་སུ་ཁྲིམས་གཅོད་བྱས་པ་ནི་ཉེས་མེད་ཉེས་འགེལ་དང་ཁྲིམས་མེད་ལུགས་མེད་ཀྱི་གཏུམ་སྤྱོད་བློ་ཡུལ་ལས་འདས་པ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱིས་གཙོས་བོད་ནང་གི་བོད་མི་རྣམས་གང་བྱུང་འཛིན་བཟུང་དང་བཙོན་འཇུག་གི་ཁྲིམས་ཐག་བཅད་པ། གར་སོང་ཆ་མེད་དུ་བཙན་ཁྲིད་བྱེད་བཞིན་པར་བོད་མིའི་སྒྲིག་འཛུགས་དང་འགྲོ་བ་མི་ཡི་ཐོབ་ཐང་དོན་གཉེར་བ་ཚོས་བློ་འཚབ་བྱེད་བཞིན་ཡོད་འདུག་སངས་རྒྱས་དཀོན་མཆོག་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། ཕྱི་ལོ་2020ལོའི་ཕྱི་ཟླ་10པའི་ཚེས་26ཉིན་བོད་ཀྱི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ནས་ལྷ་སའི་རྒྱ་ནག་གི་གསང་བའི་མི་སྣ་དང་རྒྱ་ནག་གི་སྤྱི་བདེ་ཉེན་རྟོག་པས་གློ་བུར་འཛིན་བཟུང་རྗེས། ད་བར་གང་དུ་ཁྲིད་ཡོད་མེད་སོགས་ཀྱི་གནས་ཚུལ་གསལ་ཁ་གང་ཡང་མེད་པར་གྱུར་ཡོད་པ་བཞིན། ཕྱི་ཟླ་12པའི་ཚེས་10ཉིན་ལྷ་སའི་རྒྱ་ནག་གི་འབྲེལ་ཡོད་ཚན་པས་གསང་བའི་སྒོ་ནས་ཁོང་ལ་མི་ལོ་10འི་དུས་བཀག་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་རྗེས། བོད་ཕྱི་ནང་གཉིས་ནས་རྩོམ་པ་པོ་ཁོང་ལ་ཁྲིམས་ཐག་བཅད་པའི་ཐད་གླེང་སློང་དང་ཕངས་སེམས་ཡོད་པའི་རྣམ་འགྱུར་ཤུགས་ཆེར་སྟོན་བཞིན་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ ད་ལྟའི་གནས་སྟངས་ཕྱོགས་ནས་འདི་འདྲ་ལྟ་བ་ཡིན་ན། བློ་འཚབ་ཆེ་བའི་གི་གནས་སྟངས་ཅིག་སྒང་ལ་ཆགས་བསྡད་ཡོད་རེད་བསམ་གི། འདིའི་སྒང་ལ་རྩ་བའི་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་སྐད་དང་། གང་ཅི་ད་ཁོར་ཡུག་ལ་སོགས་པའི་གི་གནས་སྟངས་ཐོག་ལ་ཨ་ནི་དོ་སྣང་གནང་མཁན་དང་། དེའི་ཐོག་ལ་འགན་འཁྱེར་མཁན་གྱི་བོད་པ་ག་འདྲ་ཅིག་ཡིན་པ་ནས་དེ་རྒྱ་ནག་གཞུང་ནས་ཐེར་འདོན་བྱས་བྱས་དེ་ལ་ཨ་ནི་བཀག་ཉར་བྱེད་ཡ་ལ་སོགས་པ་དང་བཙོན་འཇུག་བྱེད་ཡ་ལ་སོགས་པ་མ་ཉེས་ཁ་གཡོག་གི་གནས་སྟངས་ག་ལ་གང་འཚམ་ཅིག་འཕྲད་བསྡད་ཡོད་རེད། ཨ་ནི་ད་ལྟའི་གནས་སྟངས་འདི་ད་ནི་སྒོ་ཤེས་རབ་རྒྱ་མཚོའི་སྒང་ལ་ཆགས་བསྡད་ཡོད་རེད། སྒོ་ཤེས་རབ་རྒྱ་མཚོ་ལགས་རྒྱ་ནག་གཞུང་གིས་ད་བར་ཐེངས་བཞི་ལ་འཛིན་བཟུང་བཀག་ཉར་དང་འདྲི་རྩད་སོགས་བྱས་མྱོང་ཡོད་པ་རེད་ལ། ཉེ་ལམ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་རྒྱ་ནག་གཞུང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གཙོས་གང་བྱུང་བཀག་ཉར་དང་གར་སོང་ཆ་མེད་དུ་གྱུར་བ་སོགས་ཀྱི་ཐད་ཞུ་གཏུག་འདྲི་རྩད་བྱས་པར། རྒྱ་ནག་གཞུང་གིས་སྒོ་ཤེས་རབ་རྒྱ་མཚོ་ལགས་སུ་ཁྲིམས་ཀྱི་འགྲོ་རིམ་བཞིན་ཞིབ་བཤེར་བྱེད་བཞིན་ཡོད་པའི་ལན་འདེབས་བྱས་ཡོད་ཀྱང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་རྒྱ་ཡིག་ཐོག་ནས་བོད་ནང་ཉམས་ཞིབ་གནང་མཁན། རྒྱ་ནག་གཞུང་གིས་བོད་མི་རིགས་ཐོག་ལ་འཛིན་པའི་སྲིད་ཇུས་དེ་སྤྱི་བཏང་གི་ཆབ་སྲིད་ཀྱི་སྒང་ནས་ཨ་ནི་དམ་དྲག་ཤུགས་ཆེ་རུ་འགྲོ་ཡ་དང་མཉམ་དུ་བརྟེན་ནས། ད་བོད་ཀྱི་ཤེས་ལྡན་མི་སྣ། བོད་ཀྱི་སྤྱི་ཚོགས་ལ་ཤུགས་རྐྱེན་ཡོད་མཁན་གྱི་མི་སྣ་དེ་ཚོ་རྩ་མེད་བཟོ་གི་ཡོད་ཡ་གི་ཨ་ནི་གནས་སྟངས་ཅིག་ལ་ཨ་ནི་འགྱུར་འགྲོ་གི་ཡོད་ཡ་གི་དེ་འདྲ་གི་གནས་སྟངས་ཤིག་མཐོང་གི་འདུག་ལགས། ད་ལྟ་དགུང་ལོ་46ཡིན་པའི་སྒོ་ཤེས་རབ་རྒྱ་མཚོ་ལགས་ནི་དེ་སྔ་ཀིརྟི་དགོན་པའི་དགེ་འདུན་པ་དང་བོད་ནང་གི་རྩོམ་པ་པོ་གྲགས་ཅན་ཞིག་ཡིན་པ་དང་། ཁོང་གིས་ད་བར་རྒྱུན་ཤེས་དང་ལམ། བླང་དོར་ལྟ་ཚུལ། རང་ལམ་རང་འཚོལ། ང་ཚོ་སུ་ཡིན། གཅེས་ཚོར་དང་ལྟ་ཚུལ། སྐྱེས་ཆེན་གྱི་གཞི་ལམ་སོགས་རྩོམ་དེབ་མང་པོ་ཞིག་བརྩམས་ཏེ། བོད་ཕྱི་ནང་གཉིས་ཀྱི་ཤེས་ཡོན་པའི་སྡེར་ཤུགས་རྐྱེན་ཆེ་བའི་རྩོམ་པ་པོ་ཞིག་དང་། ལྷག་པར་ནང་བསྟན་ཤེས་ཡོན་སློབ་གསོའི་སྐོར་ནས་ཁོང་གིས་སྔ་གཞུག་ཏུ་འཆད་ཁྲིད་དང་གཏམ་བཤད་མང་བོ་བྱས་ཡོད་པ་རེད་ལ། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བོད་ཀྱི་རྩོམ་རིག་སློབ་དཔོན་དང་། པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་རྒྱུན་ལས། ཁོང་གི་བརྩམས་ཆོས་ཀྱི་བརྗོད་བྱ་གི་ནང་ལོགས་ལ་ཕྱོགས་མང་པོ་ནས་ཤེས་བྱ་གི་ཅིག་རྒྱ་ཁྱོན་དང་སྒྲོམ་གཞི་དང་བརྗོད་བྱ་གི་ཐོག་ནས་བྱས་ན་ཕྱོགས་སྣ་མང་པོ་ཅིག་འདུས་པའི་བརྗོད་བྱ་གི་ཁྱད་ཆོས་དམིགས་བསལ་བ་ཅིག་རེད། ཨ་ནི་སྤྱིར་བཏང་གི་བོད་ཀྱི་ཤེས་ཡོན་ཅན་གྱི་སྡེ་ཁག་སྐྱ་སེར་གཉིས་ཀ་དང་། ཨ་ནི་དམིགས་བསལ་གྱི་ན་གཞོན་དེ་ཚོ་གི་ནི་བསམ་བློ་དང་། ཨ་ནི་ག་རེ་ཟེར་ན་ཁོང་ཚོ་གི་ཅིག་དགའ་ཕྱོགས་ཐད་ལ་ཤུགས་རྐྱེན་ཆེན་པོ་ཟིག་ཐེབས་དགོས་པའི་རྒྱུ་མཚན་དུ་ཕལ་ཆེར་གནད་དོན་འདི་འདྲའི་ཅིག་དང་ཨ་ནི་འབྲེལ་བ་ཡོད་ཀྱི་རེད། འདི་འདྲའི་ཅིག་བསམ་བསྡད་ཀྱི་ཡོད། སྒོ་ཤེས་རབ་རྒྱ་མཚོ་ལགས་བོད་ནང་གི་ཤེས་ཡོན་པའི་སྡེ་རུ་གུས་བརྩི་དང་ཆེ་མཐོང་ཆེན་པོ་བྱེད་སའི་མི་སྣ་ཞིག་ཡིན་པ་མ་ཟད། ལྷག་པར་དུ་བོད་ནང་གི་དགོན་སྡེ་ཁག་ཏུ་ཁོང་གིས་རྒྱུན་པར་ནང་བསྟན་ཤེས་ཡོན་སློབ་གསོའི་ཐད་ནས་འཆད་ཁྲིད་སོགས་གནང་གི་ཡོད་སྟབས། ཐེངས་འདིར་ཁོང་ལ་ལོ་10འི་བཙོན་འཇུག་ཁྲིམས་ཐག་བཅད་པར། བོད་ནང་གི་བོད་མི་ཚོས་སྤྱི་ཚོགས་དྲ་ལམ་ཁག་ཏུ་གླེང་སློང་ཤུགས་ཆེར་གནང་སོང་བ་དང་། བོད་ནང་གི་རྩོམ་པ་པོ་གྲགས་ཅན་ཞིག་ནས་གཟི་བརྗིད་འདི་ཆོས་ཉིད་ཁོ་ནར་དབང་། རང་དབང་གི་དོན་དུ་རང་དབང་ཤོར་བའི་སྐྱེས་ཆེན་ཞེས་རྩོམ་ཡིག་ཅིག་སྤེལ་བའི་ནང་། མི་རིགས་དང་རྒྱལ་ཁབ་ལ་བློ་བ་དཀར་བའི་མི་དག་གཅིག་རྗེས་གཉིས་མཐུད་དུ་ཁྲིམས་མུན་དུ་བཅུག་པ་ནི་ཡིད་སྐྱོ་ཞིང་། ཞིང་། སྲིད་གཞུང་གང་དེའི་ངོ་ཚ་ཞིག་ཡིན་སྐོར་སོགས་བརྗོད་ཡོད་པ་དང་། གཞན་ཡང་བོད་མི་གཅིག་ནས་དོན་ངོ་མར་ང་ཚོའི་ལྟེ་བ་ཚང་ལ་ཅི་ཞིག་གི་བུ་ལོན་ཆད་སོང་བ་ཡིན་ནམ། ནང་མི་དང་ཁྱིམ་ཚང་ཁ་གཏོར་བ་དང་། མ་ཡི་མདུན་ནས་བུ་བསད་པ། དགོན་སྡེ་དང་མི་མང་བར་དཀྲུག་ཤིང་བཟོས་པ། གློ་བུར་གློ་བུར་དུ་མི་མང་གི་མིག་འབྲས་ལྟ་བུའི་མི་སྣ་དག་ནག་མེད་བཟོ་བ་སོགས་ག་རེ་བྱས་སོང་བ་རེད་ཅེས་དང་། ཡང་བོད་མི་གཞན་ཞིག་ནས་ད་ལོ་ང་ཚོའི་མིག་མདུན་ཏག་ཏག་ནས་སྐྱེས་ཆེན་ཚོ་རེ་རེ་བཞིན་མེད་པར་བཏང་སོང་སོགས་བརྗོད་ཡོད་པ་རེད། སྒོ་ཤེས་རབ་རྒྱ་མཚོ་ལགས་ནི་ཕྱི་ལོ་1976་ལོའི་ཟླ་9་ཚེས་9་ཉིན་རྔ་བ་ཁ་ཤས་སྡེ་བ་རུ་སྐྱེས་ཤིང་། ཆུང་དུས་ནས་ཀིརྟི་དགོན་གྱི་ཆོས་སྒོར་ཞུགས་ཏེ་སློབ་གཉེར་གནང་ཡོད་པ་དང་། ཕྱི་ལོ་1990་ཡས་མས་སུ་རྒྱ་གར་ནང་ཡོང་སྟེ། ཕྱིས་སུ་ཕྱིར་བོད་ནང་ལོག་སྟེ་མུ་མཐུད་གཞུང་ཆེན་ཁག་ལ་སློབ་གཉེར་གནང་ཡོད་པ་དང་། ཕྱི་ལོ་1998་ལོར་རྒྱ་ནག་གཞུང་གིས་རྔ་བ་ཕྱོགས་སུ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཤུགས་ཆེར་སྤེལ་སྐབས། ཁོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཕར་ཕྱིན་དམ་བཅའ་འཇོག་སྐབས་བཤམས་ཡོད་ལུགས་ཀྱིས་འཛིན་བཟུང་གིས་ལོ་4འི་ཁྲིམས་ཐག་བཅད་མྱོང་ཡོད་པ་དང་། དེ་རྗེས་ཕྱི་ལོ་2008་ལོར་བོད་ས་ཡོངས་སུ་བྱུང་བའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལྷ་ས་ནས་འཛིན་བཟུང་བྱས་ཏེ་ལོ་1་རིང་བཀག་ཉར་བྱས་ཡོད་པ་རེད་འདུག་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། ཕྱི་ལོ་2020་ཕྱི་ཟླ་9་པའི་ནང་རྒྱ་ནག་གི་ཉེན་རྟོག་པས་ཟི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྫ་ཆུ་ཁ་ནས་ཡིན་པ་རང་ལོ་30་སོ་གྲངས་ནས་ཡིན་པ། བ་རོང་དགོན་པའི་བསྟན་འཛིན་དར་རྒྱས་ལགས་ཀྱི་ཁ་པར་སྔོག་བཤེར་དང་འབྲེལ། ཁ་པར་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་ཕྱི་ཕྱོགས་ཀྱི་གནས་ཚུལ་ཉར་ཚགས་བྱས་ཡོད་ཚུལ་གྱི་ཉེས་འཛུགས་བྱས་ནས་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་བར་ལོ་1་ལྷག་འགྲོ་བཞིན་ཡོད་ཀྱང་། ད་དུང་ཡང་ཁོང་གི་ནང་མི་དང་གཉེན་ཉེ་ཚོར། ཁོང་བཙོན་འཇུག་བྱས་མིན་སོགས་ཐག་གཅོད་བྱས་པའི་སྐོར་གང་ཡང་འགྲེལ་བརྗོད་བྱས་མེད་པ་དང་། ད་ལྟ་གང་དུ་ཡོད་མེད་སོགས་ཤེས་རྟོགས་གང་ཡང་མེད་པར་ལྷག་ཡོད་པས། སེམས་ཁྲལ་བྱེད་བཞིན་ཡོད་པ་བཙན་བྱོལ་ནང་དུ་ཡོད་པའི་བོད་མི་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་ཡོད། གནས་ཚུལ་མཁོ་སྤྲོད་པ་གཅིག་གིས་དགེ་འདུན་པ་ཁོང་འཛིན་བཟུང་བྱས་ཡོད་པ་མ་ཟད། དེ་མིན་གྲྭ་བ་རེ་གཉིས་འཛིན་བཟུང་བྱས་ཡོད་པ་གོ་ཐོས་བྱུང་ཡོད་ན་ཡང་། ད་ལྟའི་ཆར་རྒྱ་ནག་གཞུང་གིས་ཕ་ཡུལ་ཕྱོགས་སུ་དམ་དྲག་ཆེན་པོ་བྱེད་བཞིན་ཡོད་པས། གནད་དོན་འདིའི་ཐད་ཐད་ཀར་སྐད་ཆ་དྲི་རྒྱུ་དཀའ་ལས་ཁག་པོ་ཆགས་ཡོད་སྟབས། གནས་ཚུལ་ཁ་གསལ་ཤེས་རྟོགས་བྱེད་རྒྱུར་དཀའ་ལས་ཁག་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག་ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་གོ་སྒྲིག་འོག་བོད་མི་དང་རྒྱ་རིགས། ཡུ་གུར་བ། ཧོང་ཀོང་ལས་འགུལ་བ་བཅས་ཀྱིས་མང་གཙོ་དང་འགྲོ་བ་མི་ཡི་ཐོབ་ཐང་ལས་འགུལ་བ་ནང་ཁུལ་ལ་གདུང་སེམས་མཉམ་སྐྱེད་གནང་རྒྱུ་གལ་ཆེར་འཛིན་པ་དང་། བཙན་བྱོལ་ནང་དུ་མང་གཙོའི་ལས་འགུལ་སྤེལ་རྒྱུ་གོ་སྐབས་སུ་འཛིན་ཏེ། འཛམ་གླིང་སྟེང་རྒྱ་ནག་དམར་ཤོག་ཚོགས་པས་དྲག་གནོན་བྱེད་བཞིན་པའི་བྱ་ཐབས་ལ་གདོང་ལེན་ཇི་ལྟར་བྱ་དགོས་མིན་ཐད་གྲོས་བསྡུར་གནང་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། ཨ་རིའི་ནང་རྟེན་གཞི་བྱས་པའི་National Endowment for Democracyའམ་རྒྱལ་ཡོངས་དམངས་གཙོ་གོང་འཕེལ་བསྟི་གནས་ཁང་དང་རྒྱལ་སྤྱིའི་སྤྱི་མཐུན་བསྟི་གནས་ཁང་། དེ་བཞིན་དམངས་གཙོ་བསྟི་གནས་ཁང་གསུམ་ཐུན་མོང་ནས་རྒྱལ་སྤྱིའི་ནང་རྒྱ་ནག་དམར་ཤོག་ཚོགས་པའི་དྲག་གནོན་ལ་གདོང་ལེན་བྱེད་ཕྱོགས་དང་འབྲེལ་ནས། བཙན་བྱོལ་སྤྱི་ཚོགས་ནང་དམངས་གཙོའི་ལས་འགུལ་སྤེལ་ཕྱོགས་ཀྱི་གོ་སྐབས་བསྐྲུན་ཐབས་ཀྱི་བརྗོད་གཞིའི་ཐོག་དྲ་ཐོག་ལས་རིམ་ཞིག་སྐོང་ཚོགས་གནང་སོང་། Lesson that I've learned for the furthering of democracy back in the homeland is that in order to keep the movements alive, in order to keep them vibrant and ཐེངས་འདིའི་བགྲོ་གླེང་ནང་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱལ་སྤྱིའི་དྲིལ་བསྒྲགས་འགན་འཛིན་པད་མ་སྒྲོལ་མ་ལགས་ཀྱིས་མཉམ་ཞུགས་གནང་ཞིང་། ཁོང་གིས་བཙན་བྱོལ་ནང་འཚར་ལོངས་བྱེད་བཞིན་པའི་བོད་མི་མི་རབས་གསར་པ་ཚོར་དམངས་གཙོའི་ལས་འགུལ་སྤེལ་རྒྱུའི་ཆེད་རྒྱུན་གནས་ཐུབ་པའི་ཟབ་སྦྱོང་དང་སྦྱོང་བརྡར་སོགས་ཀྱི་ཐབས་ལམ་འདྲ་མིན་གྱི་གོ་སྐབས་བསྐྲུན་པའི་བརྒྱུད། བོད་ནང་བོད་མི་ཚོའི་མངོན་འདོད་དང་འབོད་སྒྲ་རྒྱལ་སྤྱིའི་སྤྱི་ཚོགས་ལ་གསལ་སྟོན་གནང་ཐུབ་ཀྱི་རེད་ཅེས་གསུངས་ཀྱི་འདུག། So I'll just share one quick story about a Tibetan inside Tibet named Kunchok Jinpa. He was a climate activist, and what he did was he took པད་མ་སྒྲོལ་མ་ལགས་ཀྱིས་ད་དུང་ད་རིང་གི་བགྲོ་གླེང་ཐོག་དེ་སྔ་བོད་ཀྱི་ཆབ་སྲིད་བཙོན་པ་དཀོན་མཆོག་སྦྱིན་པ་ལགས་རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་རྗེས། ལོ་ངོ་21་གི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། དེ་ནས་བཙོན་ཁང་ནང་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས། འདི་ལོ་སྤྱི་ཟླ་2་པའི་ནང་ཁོང་འདས་གྲོངས་སུ་ཕྱིན་པའི་གནད་དོན་གསལ་བཤད་གནང་སྟེ། གནས་ཚུལ་འདི་རིགས་རྒྱ་ནག་དམར་ཤོག་གཞུང་གིས་དུས་རྟག་ཏུ་ཕྱི་ཕྱོགས་སུ་སླེབས་རྒྱུའི་ཐད་འགོག་ཐབས་བྱེད་བཞིན་ཡོད་ཀྱང་། བཙན་བྱོལ་ནང་གི་གཞོན་སྐྱེས་ལས་འགུལ་བ་ཚོས་གནས་ཚུལ་དེ་ཚོ་ཤུགས་དྲག་ཆེན་པོས་རྒྱལ་སྤྱིའི་སྟེང་གསལ་སྟོན་གནང་རྒྱུ་དེ་ནི་ཁོང་གི་ལས་འགན་གལ་ཆེ་ཤོས་ཤིག་ལ་གཟིགས་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡང་ཧོང་ཀོང་ནང་དབྱིན་ཡུལ་དུ་བྲོས་བྱོལ་དུ་ཕེབས་པ་དམངས་གཙོའི་ལས་འགུལ་བ་Nathan Law་ལགས་ཀྱིས་Freedom: How We Lose It and How We Fight Back་ཞེས་པའི་རང་དབང་བརླག་པ་དང་དེ་ནས་རང་དབང་དེ་ལེན་ཐབས་ཞེས་པའི་ཁོང་གི་དཔེ་དེབ་གསར་པ་དེའི་སྐོར་གསལ་སྤྲོད་བྱས་ཏེ། རྒྱ་ནག་གཞུང་གིས་ཧོང་ཀོང་ནང་དུ་བདེ་འཇགས་ཀྱི་ཁྲིམས་གཞི་དང་འབྲེལ་ནས་ཧོང་ཀོང་མི་མང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བ་ནི། རྒྱ་ནག་གཞུང་གི་ངོས་ནས་དམངས་གཙོའི་རྒྱལ་ཁབ་དག་གི་ནང་དུ་སིམ་འཛུལ་བྱས་ཏེ། དམངས་གཙོའི་ལམ་ལུགས་ཀྱི་གནས་སྟངས་ཡོངས་རྫོགས་མེད་པ་བཟོ་ཐབས་ཀྱི་དབང་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་གསུངས་ཀྱི་འདུག། The only way to address that was to make sure that we have a mechanism to hold these human rights perpetrators accountable. And that's why I think ཁོང་གིས་ད་དུང་རང་ཉིད་ལ་ཆ་མཚོན་ན་རང་དབང་ཞེས་པ་ནི་སྤྱི་ཚོགས་ཀྱི་ནང་དྲང་བདེན་མེད་པའི་གནད་དོན་ཐོག་དོ་སྣང་ནན་པོ་བྱས་ཏེ། དེ་དག་ལ་རང་དབང་ཐོག་གདོང་ལེན་བྱེད་རྒྱུའི་གོ་སྐབས་ཡོད་པར་ངོས་འཛིན་གནང་གི་ཡོད་པ་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་རྒྱ་ནག་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་རྒྱུའི་རེ་བ་སྟོང་ཟད་དེ་དོར་ནས། རྒྱ་ནག་ལ་དངོས་སུ་གདོང་ལེན་གྱིས་ས་གནས་ས་ཐོག་ཏུ་དམངས་གཙོའི་འཐབ་རྩོད་གནང་མཁན་ཚོར་རྒྱབ་སྐྱོར་དང་རོགས་འདེགས་གནང་དགོས་པ་གསུངས་སོང་། དེ་བཞིན་ད་རེས་དྲ་ཐོག་གི་བགྲོ་གླེང་འདིའི་ཐོག་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ཀྱི་ལས་འཆར་འགན་འཛིན་ཛུམ་རེ་ཏཱ་ཨར་ཀིན་ལགས་དང་། ཡང་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཐེང་པའོ་ལགས་ནས་ཀྱང་མཉམ་ཞུགས་གནང་ཞིང་། ཁོང་གིས་རྒྱ་ནག་གཞུང་གིས་ད་ལྟ་ཡང་མུ་མཐུད་དམངས་གཙོའི་ལས་འགུལ་བ་དང་། དེ་བཞིན་རྒྱ་ནག་ནང་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་། རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་མཁན་རྒྱ་རིགས་ཚོར་མུ་མཐུད་དྲག་གནོན་དང་བཙན་གནོན་བྱེད་བཞིན་ཡོད་ཀྱང་། བཙན་བྱོལ་ནང་དམངས་གཙོ་དང་རང་དབང་རྒྱལ་ཁབ་ནང་གནས་སྡོད་གཞུང་དང་མི་མང་ཚོས་མུ་མཐུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རྒྱུ་འདི་ནི་ཐབས་ལམ་ཡག་ཤོས་དང་ཕན་ཐོགས་ཡོད་པའི་དཔེ་མཚོན་ཡག་ཤོས་ཤིག་ནི། རྒྱ་ནག་གིས་ཨ་རི་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་རྒྱ་ནག་དམར་ཤོག་གཞུང་གི་ལྟ་ཕྱོགས་དར་སྤེལ་ཆེད་བཙུགས་པའི་ཁུང་ཙི་སློབ་གླིང་ཁང་དེ་ཚོ་ད་ལྟ་ཞེ་དྲག་གིས་ཉུང་དུ་འགྲོ་བཞིན་པ་དེ་ནི། རང་དབང་རྒྱལ་ཁབ་ནང་ཡོད་པའི་ལས་འགུལ་བ་ཚོས་མུ་མཐུད་ལས་འགུལ་སྤེལ་བའི་རྐྱེན་གྱིས་ཡིན་པ་འགྲེལ་བརྗོད་གནང་སོང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བོད་མི་དང་ཝི་གུར། ཧོང་ཀོང་། རྒྱ་མི་རིགས་བཅས་རྒྱ་ནག་གཞུང་གི་བྱ་སྤྱོད་ལ་སྐྱོན་བརྗོད་གནང་མཁན་ལས་གྲུབ་པའི་ཚོགས་པ་250་མཉམ་འབྲེལ་གྱི་ཐོག་ནས་ཕྱི་ཟླ་12་ཀྱི་ཚེས་14་ཉིན་ཡུ་རོབ་མཐུན་ཚོགས་ཀྱི་ཚོགས་འདུ་ཞིག་མ་འཚོགས་པའི་སྔོན་ལ། ཡུ་རོབ་མཐུན་ཚོགས་ཀྱི་འགོ་ཁྲིད་རྣམས་ཀྱིས་མཉམ་འབྲེལ་ཐོག་ནས་2022་པེ་ཅིང་དགུན་དུས་ཨོ་ལིམ་པིག་ལ་གཞུང་འབྲེལ་གྱི་ངོ་རྒོལ་གནང་དགོས་པའི་འབོད་སྐུལ་གནང་འདུག་ཅིང་། ཞུ་ཡིག་འདིའི་ནང་ཡུ་རོབ་མཐུན་ཚོགས་ཀྱི་འགོ་ཁྲིད་ཚོས་རྒྱ་ནག་གཞུང་གིས་མི་རིགས་རྩ་མེད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་མཁྱེན་བཞིན་དུ་རྩེད་འགྲན་མཛད་སྒོར་ཕེབས་པ་ཡིན་ན། དངོས་ཡོད་གནས་ཚུལ་ལ་བསྒྱུར་བཅོས་བྱས་པ་དང་། རྒྱ་ནག་གི་ནང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་འདི་རྩེད་མོའི་ནང་ནས་སྣང་མེད་དང་ནག་བསུབ་ཏུ་བཏང་བར་རྒྱབ་སྐྱོར་མཚོན་གྱི་རེད་ཅེས་གསུངས་ཡོད་པ་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་བོད་རང་དབང་ཚོགས་པའི་ལས་འགུལ་དྲིལ་བསྒྲགས་འགན་འཛིན་ཇོན་ཇོན་སི་ལགས་ཀྱིས། EU is uniquely powerful for its ability to act as a bloc. It would give a ཡུ་རོབ་མཐུན་ཚོགས་འདི་བཞིན། མཐུན་ཚོགས་ཀྱི་ངོ་བོའི་ཆ་ནས་ནུས་པ་དམིགས་བསལ་ཡོད་པའི་ཚོགས་པ་གལ་གནད་ཅན་ཞིག་ཡིན་པས། མཉམ་འདུས་ཀྱི་ལས་འགུལ་ཞིག་སྤེལ་བ་ཡིན་ན་ནུས་པ་ཆེན་པོ་ཐོན་རྒྱུ་ངེས་པ་དང་། ད་ལྟའི་ཆར་སྦེལ་ཇམ་སྲིད་བློན་གྱིས་གྲོས་ཚོགས་ནང་དུ་རྒྱ་ནག་གི་རྩེད་འགྲན་འདིའི་སྐོར་གསལ་བཤད་གནང་བའི་སྐབས་ལ། སྲིད་བློན་མཆོག་གིས་ཕེབས་བཞུགས་གནང་རྒྱུ་མིན་པ་གསུངས་ཡོད་ཅིང་། ད་དུང་རྒྱལ་ཁབ་གཞན་ཁག་གིས་ལངས་ཕྱོགས་ཤིག་འཛིན་ནས། རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་འགྱུར་སྟོན་པའི་རེ་བ་མཐོང་གི་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་ནང་དུ་མང་གཙོ་མནའ་འབྲེལ་ཚོགས་པ་ཞེས་པའི་ཆབ་སྲིད་ཚོགས་པ་གསར་པ་ཞིག་ཕྱི་ཟླ་12་ཀྱི་ཚེས་15་ཉིན་དབུ་འཛུགས་གནང་སྟེ། འགྲོ་བ་མིའི་ཐོབ་ཐང་ལ་ལས་འགུལ་གནང་མཁན་གྱི་བོད་མི་དང་ཡུ་གུར། ཧོང་ཀོང་མང་གཙོ། ཨོ་སི་ཀྲི་ལི་ཡའི་མི་རིགས་ལས་གྲུབ་པའི་རྒྱ་ནག་གི་གདུག་རྩུབ་སྲིད་བྱུས་ལ་ངོ་རྒོལ་གནང་མཁན་གྱི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བའི་ཆབ་སྲིད་ཚོགས་པ་ཞིག་བཙུགས་ཡོད་ཅིང་། ཚོགས་པ་འདིའི་ངོས་ནས་འོས་མི་ལྔ་ཡིས་གྲོས་ཚོགས་གོང་འོག་གི་འཐུས་མིའི་འོས་གཞིར་བཞེངས་ཡོད་ཅིང་། དེའི་ནང་བོད་དོན་ལས་འགུལ་བ་དང་འགྲོ་བ་མིའི་ཐོབ་ཐང་གི་ཞུ་གཏུག་མང་པོ་གནང་མྱོང་བའི་མྱོང་བ་ལྡན་པའི་ཨོ་སི་ཀྲི་ལི་ཡའི་བོད་མི་མང་སྤྱི་འཐུས་ཟུར་པ་གདོང་འདུས་སྐྱིད་འཛོམས་ལགས་ཀྱིས་ནིའུ་སའུ་ཐི་ཝེལ་སི་ས་གནས་ནས་གྲོས་ཚོགས་གོང་མའི་འཐུས་མིའི་འོས་མིར་བཞེངས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། Form a new political party, the Democratic Alliance. We have come together to resist the Chinese government's attack on Australian democracy and གདོང་འདུས་སྐྱིད་འཛོམས་ལགས་ཀྱིས་ཚོགས་པ་འདི་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་གཅིག་ནི། རྒྱ་ནག་དམར་ཤོག་གིས་ཨོ་སི་ཀྲི་ལི་ཡའི་དམངས་གཙོར་དོ་ཕོག་གཏོང་ཉེན་ལ་གདོང་ལེན་ཁ་གཏད་བྱེད་རྒྱུར་དམིགས་ཡུལ་གཙོ་བོ་བཟུང་བ་ཞིག་ཡིན་ཞེས་འགྲེལ་བརྗོད་གནང་བ་དང་། ཨོ་སི་ཀྲི་ལི་ཡའི་རྒྱལ་ཁབ་འདི་ཡིས་སྐྱིད་འཛོམས་ལགས་སུ་ཁོང་ལོ་16་གོང་རྒྱལ་ཁབ་འདིར་འབྱོར་བ་ནས་བཟུང་ད་བར་གཟིགས་རྟོག་གནང་ཡོད་པར། ད་ཆ་རྒྱལ་ཁབ་འདིར་ཕྱིར་དྲིན་ལན་གསབ་པའི་ལས་དོན་བྱ་རྒྱུའི་དུས་སུ་སླེབས་ཡོད་པ། ཨོ་སི་ཀྲི་ལི་ཡའི་ཁེ་ཕན་དང་མང་གཙོ་སྲུང་སྐྱོབ་ཆེད་དུ་ལས་དོན་བསྒྲུབ་རྒྱུའི་འདུན་པ་འཆང་གི་ཡོད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། གདོང་འདུས་སྐྱིད་འཛོམས་ལགས་ཀྱིས་བོད་མི་མང་སྤྱི་འཐུས་ལས་ཁུར་ཞུས་ཤིང་། ཨོ་སི་ཀྲི་ལི་ཡའི་བོད་དོན་ལྷན་ཚོགས་ནང་ལས་ཁུར་ཞུས་པ་སོགས་འདས་པའི་ལོ་10་ཡི་རིང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཞུ་གཏུག་གནང་བའི་མྱོང་བ་ཡོད་པ་རེད། ཧིན་བོད་མཛའ་འབྲེལ་ཚོགས་པས་ད་བར་བོད་དོན་རྒྱབ་སྐྱོར་གནང་རྒྱུ་དང་། ཁོར་ཡུག་གཙང་བཟོ། གྲོང་གསེབ་ཁག་ལ་རིན་མེད་སྨན་སྦྱིན་གཏོང་རྒྱུ་སོགས་རྣམ་པ་འདྲ་མིན་གྱི་ཐོག་ནས་སྤྱི་ཚོགས་ཞབས་ཞུ་གནང་བཞིན་ཡོད་འདུག་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དུས་རབས་20་པའི་ལོ་རབས་60་ཙམ་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་འཛམ་གླིང་ཡུལ་གྲུ་གཞན་གྱི་མི་མང་ལྷན་དུ་འབྲེལ་བ་བྱེད་རྒྱུའི་གོ་སྐབས་གསར་པ་ཞིག་བྱུང་ཡོད། ལྷག་པར་དུ་འཕགས་པའི་ཡུལ་ཞེས་འབོད་སྲོལ་ཡོད་པའི་རྒྱ་གར་དང་དེ་ཡི་ཡུལ་མི་ལྷན་དུ་དམིགས་བསལ་གྱི་འབྲེལ་བ་ཞིག་བཙུགས་ཐུབ་པ་བྱུང་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་འཕགས་བོད་གཉིས་ནི་བླ་སློབ་ཀྱི་འབྲེལ་བ་ཡོད་པ་རྒྱུན་དུ་བཀའ་སློབ་ཕེབས་ཀྱི་ཡོད། ཕྱི་ལོ་1995་ལོར་བཞུགས་སྒར་རྡ་རམ་ས་ལར་བསྐྱར་འཛུགས་བྱས་པའི་ཧིན་བོད་མཛའ་འབྲེལ་ཚོགས་པ་ནི་བོད་མི་དང་རྒྱ་གར་ཡུལ་མིའི་དབར་མཐུན་ལམ་གོང་འཕེལ་ཡོང་ཆེད་མཉམ་རུབ་ཀྱིས་བཙུགས་པའི་ཚོགས་པ་རྙིང་གྲས་ཤིག་ཡིན་འདུག་ད་ལྟའི་ཧིན་བོད་མཛའ་འབྲེལ་ཚོགས་པའི་སློབ་སྟོན་པ་སྐུ་ཞབས་རམ་སུ་ཝ་རུབ་ལགས་ནི་ཚོགས་པ་དེ་ནི་ཐོག་མར་བསྐྱར་འཛུགས་གནང་མཁན་གྲས་ཤིག་ཡིན་འདུག And we just wanted to tell the world, the people outside, how much We respect His Holiness and our relationship with Tibetans. ཚོགས་པ་གང་འདྲ་ཞིག་ཡིན་རུང་གཙོ་བོ་མི་མང་ལ་རག་ལས་ཡོད་པ་དང་། ཧིན་བོད་མཛའ་འབྲེལ་ཚོགས་པ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གི་བྱིན་རླབས་ལ་བརྟེན་ནས་བྱུང་བ་ཞིག་ཡིན་ཞིང་། ལྷག་པར་དུ་འདས་པའི་ལོ་ཟླའི་ནང་ཚོགས་པ་དེའི་བརྒྱུད་ནས་ང་ཚོ་རྒྱ་གར་བ་ཚོས་༸གོང་ས་མཆོག་ལ་གུས་བརྩི་ཇི་ཙམ་ཡོད་མེད་དང་། བོད་མིའི་ལྷན་དུ་འབྲེལ་བ་དམ་ཟབ་ཡོད་པ་དེ་འཛམ་གླིང་མི་མང་ལ་གསལ་སྟོན་བྱེད་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཧིན་བོད་མཛའ་འབྲེལ་ཚོགས་པའི་གཞི་རྩའི་དམིགས་ཡུལ་ནི་ཧི་མ་ཅལ་མི་རིགས་དང་བོད་པའི་དབར་སེམས་ཐག་ཉེ་པོ་བཟོ་རྒྱུ་དང་། བོད་དོན་རྒྱབ་སྐྱོར་གནང་རྒྱུ་དེ་ཡིན་ཞིང་། ཞོར་དུ་ཁོར་ཡུག་གཙང་བཟོ་དང་ཤིང་ནགས་འདེབས་འཛུགས། རྒྱ་གར་གྱི་གྲོང་གསེབ་ཁག་ལ་རིན་མེད་སྨན་སྦྱིན་གཏོང་རྒྱུ། སྨན་བཅོས་སྐོར་སྐྱོད་གནང་རྒྱུ་སོགས་ཡིན་འདུག་ཅིང་། བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ནས་དེ་སྔ་ཚོགས་པ་དེ་ཡི་ཚོགས་གཞོན་གྱི་ཐུགས་འགན་ཡང་བཞེས་མྱོང་ཡོད་འདུག། དེའི་ནང་ནས་ད་ང་ཚོ་ཡོད་པའི་སྐབས་ནས་བཟུང་བྱས་ད་ལྟ་བར་དུ་འཆར་ཅན་གྱི་ཕྱག་ལས་ཅིག་གནང་བསྡད་དེ་རྒྱ་གར་གྱི་གྲོང་གསེབ་ཁག་ལ་ཡ་ཨ་ནི་སྨན་སྒར་བཙུགས་ཡས་དེ་རེད། མེ་ཌི་ཀལ་ཀེམཔ་ཟེར་རོ། འོ་དེ་བཙུགས་ཡས་དེ་ཅིག་རེད། ད་ལོ་མང་པོ་རྒྱབ་བཤིག་རྒྱག་མ་དགོས་ཞེས་བྱས་འདས་པའི་ལོ་གསུམ་ནང་ལ་ཡ་ཆ་བཞག་པ་ཡིན་ན། ང་ཚོ་2019་ལ་ཡ་ཕ་གི་ཨིན་དར་ནག་གྲོང་གསེབ་ལ་བྱས་པ་རེད། འདི་ནས་མང་ཆེ་བྱེད་ས་དེ་ང་ཚོ་ཕ་ནི་ཕ་འདི་རེད། ཊི་སི་ཝི་གི་བུ་ཕྲུག་ཁྱིམ་སྡེ་གི་རི་གི་རྒྱབ་ཀྱི་གྲོང་གསེབ་ཅིག་ཡོད་རེད། འདིའི་ནང་ལ་ཡ་དེ་ལ་ཀ་ལི་རི་ལེག་ཟེར་རེད། ད་ཀ་ལི་རི་ལེག་དེ་ཕ་གི་ཚོ་རྒྱ་གར་གཞུང་གི་ཡོད་ད་ཡོད་རེད། དེ་ནི་དེ་ཙམ་གྱི་མཐུན་རྐྱེན་སྨན་བཅོས་ཀྱི་མཐུན་རྐྱེན་སྐྱོ་པོ་རེད། དེ་དང་ཕྱོགས་མཚུངས་ཚོགས་པ་དེ་ཡིས་རྒྱ་གར་ཡུལ་མི་ལ་ཕན་རླབས་བསྐྲུན་པ་ཙམ་མིན་པར་བོད་པའི་སྤྱི་ཚོགས་ནང་དུ་ཡང་ཕན་ཐོགས་བསྐྲུན་མུས་ཡིན་འདུག། དཔེར་ན་ཧི་མ་ཅལ་མངའ་སྡེའི་གཞུང་གིས་ལོ་ལྟར་བོད་ཕྲུག་ལྔ་ལ་སྨན་པའི་སློབ་སྦྱོང་MBBS་ས་མིག་སྤྲོད་སྲོལ་ཡོད་པ་འདི་ནི་ཐོག་མར་ཧིན་བོད་མཛའ་འབྲེལ་ཚོགས་པས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལ་རེ་སྐུལ་ཞུས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་ངོས་འཛིན་གནང་གི་འདུག། In one of the festival, we had invited the ex-chief minister on, like, Virbhadra Singh. དུས་སྟོན་ཞིག་ལ་ང་ཚོས་སྐབས་དེའི་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དྲ་སིང་གདན་འདྲེན་ཞུས་པའི་སྐབས་དང་བསྟུན་ནས་ང་ཚོས་ཁོང་ལ་བོད་པའི་ཆེད་དུ་སྨན་པའི་སློབ་སྦྱོང་གི་ཞབས་སྟེགས་ཅིག་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་པས་ཁོང་གིས་ཞལ་བཞེས་གནང་ཡོད་པ་རེད། ད་ཆ་ཧི་མ་ཅལ་གཞུང་གིས་བོད་པའི་ཆེད་དུ་སྨན་པའི་སློབ་སྦྱོང་གི་ཞབས་སྟེགས་གཅིག་ཙམ་མ་ཟད་ལྔ་ཐམ་པ་གནང་ཡོད་པ་འདི་ནི་ཧ་ཅང་གི་ངོ་མཚར་ཆེ་ཞེས་འགྲེལ་བརྗོད་གནང་གི་འདུག། ཧི་མ་ལ་ཡའི་དུས་སྟོན་ཟེར་བ་འདི་ནི་བོད་མིའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་ཉིན་དང་བསྟུན། ཚོགས་པ་དེ་ཡི་གོ་སྒྲིག་འོག་ལོ་ལྟར་བཞུགས་སྒར་དུ་བོད་མི་དང་རྒྱ་གར་ཡུལ་མི་རྣམས་ལྷན་འཛོམས་ཐོག་རིག་གཞུང་འཁྲབ་སྟོན་གྱི་ལམ་ནས་སྲུང་བརྩི་ཞུ་མུས་ཡིན་འདུག་ཅིང་། ཉེ་ལམ་ཧི་མ་ལ་ཡའི་དུས་སྟོན་ཐེངས་25་པ་དེ་སྲུང་བརྩི་ཞུས་ཡོད་པ་རེད། The main reason to celebrate this festival is to commemorate the conferment of Nobel Peace Prize on His Holiness the 14th Dalai Lama. ཧི་མ་ལ་ཡའི་དུས་སྟོན་ནི་གཙོ་བོ་རྒྱ་གར་བ་དང་བོད་རིགས་མཉམ་རུབ་ཀྱི་ཐོག་ནས་༧གོང་ས་ཏཱ་ལའི་བླ་མ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་དེ་བཞིན་ཕན་ཚུན་རིག་གཞུང་བརྗེ་རེས་དང་མཛའ་བརྩེའི་ངང་ནས་སྲུང་བརྩི་ཞུ་རྒྱུ་དེ་ཡིན། འོན་ཀྱང་བོད་ནང་གི་བོད་མི་ཚོར་དུས་དྲན་དེ་ང་ཚོའི་ནང་བཞིན་སྲུང་བརྩི་ཞུ་རྒྱུའི་གོ་སྐབས་མེད། རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་གཞིས་བཞུགས་བོད་མི་ཚོར་སེམས་ཤུགས་ནམ་ཡང་མ་ཆག་རོགས་ཞུ་རྒྱུ་ཡིན་ལ། བོད་ཀྱི་བདེན་མཐའ་མགྱོགས་མྱུར་གསལ་བའི་ངོས་ལ་ཡིད་ཆེས་ཡོད་ཅེས་གསུང་གི་འདུག། 95་ལོ་ལ་ད་ལྟ་ནང་བཞིན་མ་རེད། གཅིག་གི་ཚོགས་པ་མང་པོ་གིས་ང་ཚོ་གཞུང་འབྲེལ་གྱི་ལས་ཁུངས་དང་གཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཀྱི་གཅིག་གི་ཞལ་ཏོག་གི་སྦྱིན་བདག་ཐོན་མཁན་རེད། ཞལ་ལག་གི་སྦྱིན་བདག་ཐོན་མཁན་རེད། ཕྱག་དངུལ་ཞལ་འདེབས་རྒྱག་མཁན་ཞེ་དྲག་མང་པོ་རེད། གཅིག་95 96 97་བར་ཙམ་ལ་ཕལ་ཆེར་དཔེ་ཡག་པོ་བྱུང་སོང་། ས་གནས་ནང་ལ་ཡ་ད་གཅིག་དཔལ་འབྱོར་བོད་པ་དང་རྒྱ་གར་དཔལ་འབྱོར་ཡག་ག་ཐུག་ཙ་ནས་ཨ་ནི་གཅིག་གི་ག་ཚོད་དཔེ་ཞལ་འདེབས་ཞུ་ཡ་རེད། དེ་ནང་བཞིན་གྱི་ཡང་གཅིག་དུས་དེབ་བཏོན་ནས་དུས་དེབ་ནང་ལ་ཡ་ཁྱབ་བསྒྲགས་བྱས་ཀྱི་དེ་འདྲའི་གི་ཐོག་ནས་པེ་ཤག་བཟོ་ཡ་སོགས་འོ་དེ་འདྲའི་ཐོག་ནས་དཔལ་འབྱོར་བྱས་དཔལ་འབྱོར་དེ་ཚོ་ལོ་ཁ་ཤས་ནང་ལ་ཡ་ཞེ་དྲག་ཡག་པོ་ཆགས་ཡོད། ཧིན་བོད་མཛའ་འབྲེལ་ཚོགས་པ་ཟེར་ལབ་ནས་བཙུགས་བཞག་པ་འདི་ཨ་ནི་གཞུང་འབྲེལ་རང་གི་ཚོགས་པ་ཅིག་ཆགས་དུས་གཞུང་འབྲེལ་རང་ད་ལྟ་གཞུང་རང་གི་ངོས་འཛིན་ཡོད་པའི་གི་ཚོགས་པ་ཆགས་དུས་གོ་རེད། བྱས་ཙང་འདི་བྱས་ཡོད་པའི་རྒྱུ་མཚན་རུ་ག་རེ་ཞུ་བ་ལབ་ན། ཨ་ནི་འདིའི་གི་ཚོགས་པ་འདིའི་གི་ཚོགས་གཞོན་འདི་ཨ་ནི་ས་གནས་འགོ་འཛིན་སུ་ཕེབས་མ་ལྟོས་པ་ས་གནས་འགོ་འཛིན་རང་བཞིན་གྱི་ཚོགས་གཞོན་ཆགས་དུས་གི་བར་ལ། ཨ་ནི་ས་གནས་འགོ་འཛིན་གྱི་དྲུང་ཡིག་ཁོ་ར་ཨ་ནི་ད་ལྟ་ཚོགས་པ་འདིའི་གི་འབྲེལ་མཐུད་པ་ཞུ་ནའི་རེད། དངུལ་གཉེར་ཞུ་ནའི་རེད། ཚང་མ་ད་ལྟའི་ཆ་ལ་ཁོ་རང་རང་ཆགས་དུས་གི་བར། བྱས་ཙང་འདི་ཡིན་དུས། ད་གིན་ཞུ་བ་ནང་བཞིན་འཛིན་སྐྱོང་བཀའ་ཤག་ནས་རེད། འདི་ནང་བཞིན་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སྡེ་ཚན་སུ་འདྲ་ཅིག་ཡིན་པ་ནས་དཔལ་ལྡན་ནང་སྲིད་ལས་ཁུངས་དབུས་པའི་འདི་ཚང་མས་ཀྱི་གལ་གནད་ཆེན་པོ་བརྩི་ཡས་དེ་ད་གཅིག་མཚུངས་རང་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ངའི་ངོས་ནས། And I think I'm very fortunate to be born in this place where His Holiness was already, you know, living in this area, you know. ང་རང་སྒེར་ལ་མཚོན་ན་འདི་ཁུལ་གྱི་བོད་མིའི་ལྷན་དུ་འབྲེལ་བ་དམ་ཟབ་ཡོད། ངོས་རང་༧གོང་ས་ཏཱ་ལའི་བླ་མ་མཆོག་གི་བཞུགས་གནས་རྡ་རམ་ས་ལར་སྐྱེས་པ་འདི་ནི་བསོད་ནམས་ཆེན་པོ་ཡིན་བསམ་གྱི་ལ། ངོས་ཀྱི་མི་རབས་ཚོ་ལ་ཡང་ཁོང་གི་ཐུགས་རྗེའི་བྱིན་རླབས་ཐོབ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། གཞི་རྩའི་ཆ་ནས་ཕྱི་ལོ་1994་ལོར་རྡ་རམ་ས་ལར་གནས་བཞུགས་བོད་མི་དང་རྒྱ་གར་ཡུལ་མིའི་དབར་དཀའ་ངལ་བྱུང་བའི་རྗེས་ཡུལ་མི་དང་བོད་མིའི་དབར་མཐུན་འབྲེལ་ཡོང་ཆེད་ཚོགས་པ་དེ་ཆེད་འཛུགས་གནང་བ་ཞིག་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2020ལོའི་ཕྱི་ཟླ་5པའི་ཚེས་17ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་རིན་ཆེན་ཕྲེང་བའི་བཀའ་ཆོས་སྩལ་བའི་སྐབས། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ད་ང་ཚོ་ད་དེ་རིང་ཁ་སང་ཅིག་ང་ཚོ་ཟེར་ནས་ད་མཐར་ཐུག་འདི་ངས་ལ་ང་། དེ་ནས་ང་ཚོའི་ད་ཚོགས་པ། ཨ་ནི་ང་ཚོའི་སྤྱི་ཚོགས། ང་ཚོའི་རྒྱལ་ཁབ་ཟེར་དེ་ག་རོ་ཅིག་ཞིབ་བྱས་ན་སྔ་མོའི་བག་ཆགས་དེ་ཤུགས་ཆེན་པོ་ཞིག་འདུག་ག། ད་འདི་ང་ཚོ་མི་གཅིག་གྱུར་ཡིན་པ། ང་ཚོ་མིའི་ཁྱིམ་ཚང་གཅིག་གྱུར་ཡིན་པ་གཅིག་གི་འདུ་ཤེས་འདི་ཞེ་པོ་གལ་ཆེན་པོ་མཐོང་གི་འདུག། ང་ཚོ་ཆོས་བརྒྱུད་ཁག་གི་བསླབ་བྱ་ལ་ཡང་མི་གཅིག་གྱུར་བཤད་ཀྱི་མ་གཏོགས་མི་ལ་དབྱེ་འབྱེད་གཏོང་གི་མི་འདུག་ག། བྱས་ཙང་ནང་པ་སངས་རྒྱས་པའི་ཆོས་ལ་ཆ་བཞག་ན། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། ས་དེ་ཚོའི་གྲས་དངོས་ཡོད་གནས་ཚུལ་ལ་ཡང་ཕན་ཐོགས་ཡོད་འདུག་ཅེས་རེད་ཤག། ཨེ་ནས་ཁ་ས་ད་རོགས་ཚོ་ཞུ་ཡ་དེ་སྤྱི་སེམས་འཁྱེར་ཡ་དེ་མི་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ང་ཚོ་མི་གཅིག་གྱུར་ཡིན་པའི་འདུ་ཤེས་དེ་འཁྱེར་ནས་སྤྱི་སེམས་འཁྱེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག། དེ་ནས་ཆོས་བརྒྱུད་ཁག་ཅིག་ཆ་བཞག་ནས་མིའི་ཆོས་ལུགས་ཆགས་བསྡད་ཡོད་རེད། མི་ལ་ཕན་གྱི་ཡོད་རེད། མིའི་བྱམས་བརྩེ་པའི་གོང་མཐོར་སྤེལ་ཡག་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་མི་ལ་ཕན་གྱི་ཡོད་རེད། དཔེར་ན་ལྟ་གྲུབ་འདྲ་མི་འདྲ་ཟེར་མཁན་དེ་དཔེར་ན་ཁ་ལག་ནང་བཞིན་རེད། ང་ཚོ་ཟ་ཁང་གཅིག་གི་ནང་ལོགས་ལ་ཡ་ཁ་ལག་སྣ་ཁ་གཅིག་རྐྱང་རྐྱང་ཞིག་བཏང་པ་ཡིན་ན་ཨེ་ག་ཚོད་ཟིན་ཟ་ཁང་ནང་ལ་མི་ཡོང་མཁན་ར་ཡོང་མ་རེད། ཁ་ལག་སྣ་ཁ་མི་འདྲ་ཡོད་པ་ཡིན་ན་སོ་སོ་སོ་པའི་ཡང་ཅིག་བྲོ་བ་རུ་མི་འདྲ་མི་འདྲ་ལས་དགའ་མོས་བྱེད་བྱེད་ཡོང་གི་རེད་པ། འདི་ནང་བཞིན་ང་ཚོ་ཆོས་ཕྱོགས་ཐོག་ནས་ལྟ་གྲུབ་འདི་འདྲ་མི་འདྲ་ཡོད་པ་ཡིན་ན་མི་མང་པོ་ལ་ཡ་ཅིག་ཕ་གི་དོ་སྣང་སླེབས་ཡ་དང་ཅིག་རྣམ་དཔྱོད་འཕེལ་ཡ་ལ་ཡ་ཕན་གྱི་རེད་པ། གཅིག་གཅིག་རྐྱང་ཡིན་ན་ཨེ་ནི་འཁོར་དེ་རྐྱང་རྐྱང་སྐོར་རྒྱབ་བསྡད་པ་ཡིན་ན་ཡང་ག་ཚོད་སོང་ནས་ཅིག་དྲི་དེ་མ་སོང་ནས་རྣོ་མེད་བསྡད་པའི་བཟོ་འདྲ་ཅིག་ཁོ་ཡོང་ཡ་འདུག་ག། ས་དེ་འདྲ་ཡིན་དུས་ཆོས་བརྒྱུད་མང་པོ་ཡོད་པ་འདི་མི་ལ་ཡ་ཕན་གྱི་འདུག་བསམ་དྲན་གྱི། ད་ང་ཚོ་གལ་ཆེ་ཤོས་དེ་ཆོས་བརྒྱུད་ཚང་མ་ལོག་གི་བསླབ་བྱ་གཅིག་གྱུར་ཡིན་པ་ད་དེ་ད་ང་ཚོ་བསམ་བློ་བཏང་དགོས་རེད། དེ་སྔ་ལོ་རྒྱུས་ཀྱི་ནང་ལ་ཨ་ནི་ཆོས་ལུགས་ཕན་ཚུན་རྒྱག་རེས་རྒྱག་ཡག་འཁྲུག་པ་རྒྱག་གསོད་རེས་གཏོང་ཡག་ཡོང་གི་ཡོད་རེད། དེ་ཚོ་གཙོ་བོ་ཆབ་སྲིད་དང་འབྲེལ་ནས་ཡོང་གི་ཡོད་རེད། དཔོན་པོ་དེ་རྒྱལ་ཁབ་ཀྱི་ག་སོག་རེད་པའི་ཆོས་བརྒྱུད་ད་གའི་འབྲེལ་བ་ཡོད་སའི་རྒྱལ་པོ་དེ་ཚོ་གྲས་ཀྱིས་ད་འདུག་བེད་སྤྱོད་བྱེད་པའི་བཟོ་འདྲ་ཅིག་འདུག་ག། ད་ང་ཚོ་དུས་རབས་གསར་པ་ཅིག་སྒང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་མི་གཅིག་གྱུར་གྱི་འདུ་ཤེས་དེ་མ་རྩ་ལ་བཞག་པའི་ཐོག་ལ་ཨེ་ནི་ཆོས་ལུགས་དེ་ཡི་དེ་ཚང་མ་ལོག་མི་ཡི་ཆོས་ལུགས་རེད། མི་ལ་ཕན་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་ཆོས་ལུགས་མཐུན་སྒྲིལ་བྱ་དེ་ཡི་དེ་བྱས། ཁ་ས་ཞུ་ཡ་དེ་ཡི་དེ་ཨོ་དེ་འདྲ་ཡིན། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།